ད་དེ་རིང་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐོག་མ་འདི་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ཡུ་ཊུབ་བརྙན་ཐུང་འདི་མ་བཟོས་ནས་ཡུན་རིང་པོ་ཕྱིན་སོང་། ད་ད་ལྟ་བོད་རྒྱལ་ལོ་2019 ལོ་2000 དང་པོ་དེ་ཆགས་ཀྱི་ཡོད། ཨ་ནི་ད་དེ་དེ་རིང་སྐུ་མགྲོན་འདི་རྒན་ལྷ་སྐྱབས། ད་རྒན་ཡིན་པ་ཡིན་ན་ང་གཉིས་ཨ་ནི་2022ལོ་བྱས་ནས་ང་གཉིས་དགེ་ལས་བརྒྱུད་རིམ་མཉམ་དུ་འགྲོ་བ་རེད། ད་ད་ལྟ་ང་གཉིས་ཨ་ནི་ལྷ་རམས་ལོ་རིམ་དང་པོ་ཆགས་བསྡད་ར། རེད། ཨ་ནི་འདི་འདྲ་རེད། ཨ་ནི་དེ་ཚང་མ་ལ་ད་རྒན་ཁོ་རང་དགེ་ལས་བརྒྱུད་རིམ་འགྲོ་བའི་ཞོར་དུ་ཨ་ནི་སྒམ་དང་ཨ་ནི་ང་ཚོ་ཐོབ་ཐང་ད་གོང་ས་མཆོག་བཀའ་ནན་པོ་གནང་གི་འདུག་ད་ཐོབ་ཐང་སྐོར་ལ་ཉམས་ཞིབ་བྱེད། དེ་ཚང་མ་ལ་རྒན་གྱིས་ཐོབ་ཐང་དང་སྒམ་སྐོར་ལ་ཉམས་ཞིབ་བྱེད་འོ་རེད། ཨ་ནི་འདིའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་ན་དྲན་སོང་ར། རེད་རེད། ལགས་སོ། ཨ་ནི་ད་དང་པོ་དེ་ལ་རྒན་ཐོབ་ཐང་དང་སྒམ་ཟེར་ན་ཨ་ནི་ག་འདྲ་ཅིག་ལ་ཟེར་འོ་རེད། ད་ད་ལྟ་ང་ཚོ་ཐུགས་དམ་ལ་དེ་ག་རེ་བཟུང་འདུག་ག་ན། ད་ཨ་ནི་ང་ཚོ་ག་རེ་བཟུང་འདུག་ད་ང་ཚོ་ད་ལྟ་ད་ག་རེ་བཟོ་འདུག་སྐུ་གསུམ་ལམ་ཁྱེར་ལ་སོགས་པ་གི་ཉམས་ལེན་བྱེད་བྱས་ནས་རེད་བ། ཨ་ནི་ད་འདི་ཅིག་ལ་ཡ་ད་ང་ཚོ་ག་རེ་བཟུང་འདུག་ཨ་ནི་ད་ག་རེ་བཟུང་འདུག་ད་འཆི་བའི་ཐིམ་རིམ་ལ་སོགས་པ་ལ་ཡང་བསྐྱར་ཡང་བསྐྱར་ང་ཚོ་ད་ལྟ་ད་སྦྱོང་བརྡར་འགྲོ་བྱེད་ཉམས་ལེན་འགྲོ་བྱེད་དེ་འདྲ་བྱས་ནས། ཨ་ནི་མཐའ་མ་ཡ་ད་ལྟ་སོ་སོ་གི་ད་སྲོག་དབང་རགས་པ་འགག་འགྲོ་དུས་སྒང་ལ་ཨ་ནི་ང་ཚོ་སྙིང་གའི་མི་ཤིགས་ཐིག་ལེ་ལ་ཡ་ཨ་ནི་ག་རེ་ཟེར་ན་རླུང་སེམས་ཕྲ་མོ་དང་གནས་བསྡད་ཀྱི་ནི་རེད་བ། དེ་དང་ད་ལྟ་གི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ག་རེ་བཟུང་འདུག་ད་ཨ་ནི་ག་རང་ཚོ་ཟུང་འབྲེལ་དུ་འཇུག་པའི་སྐབས་ཀྱི་དེ་འདྲའི་ཨ་ནི་ག་རེ་ཟེར་ན་ད་གནས་སྐབས་ཕྲ་མོ་ཅིག་ལ་ཤིན་ཏུ་ཕྲ་བའི་གནས་སྐབས་ཅིག་ལ་ང་ཚོ་ཐུགས་དམ་ལབ་ཀྱི་འདུག་བ། དེ་འདྲ་ཅིག་རེད་ཤག་ལ། རེད། ཨ་ནི་དེ་བྱས་ད་ཐོབ་ཐང་འདི་གི་ཉམས་ཞིབ་ད་ལྟ་ཚན་རིག་དང་མཉམ་འབྲེལ་བྱས་ནས་ཐོབ་ཐང་ཉམས་ཞིབ་བྱེད་དགོས་རེད་བ། ད་དེ་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད། ད་དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་ད་ལྟ་ང་ཚོ་གི་ལས་རིམ་དེ་ག་རེ་བཟུང་འདུག་ད་སྒོམ་སྒྲུབ་དང་ཐུགས་དམ་གཉིས་ཆ་མཉམ་ཞིག་འགྲོ་བསྡད་ཡོད་རེད། རེད། ད་དེ་ག་རེ་བཟུང་འདུག་སྤྱིར་བཏང་གི་ད་ང་རང་ཚོ་འདྲ་བོ་ཅིག་ཡིན་པ་ན་ད་ཐུགས་དམ་དང་སྒོམ་སྒྲུབ་དང་ང་ཚོ་ཏག་ཏག་ཅིག་ང་ཚོ་རེ་ཨ་ནི་ད་གྲུབ་འབྲས་ཡོད་པ་ད་ཧ་གོ་གི་རེད་བ། རེད། ཡིན་ན་ཡང་ང་ཚོ་གྲུབ་འབྲས་དང་ག་རེ་ཟེར་ད་དེ་འདྲའི་གི་ཐུགས་དམ་དང་ཨ་ནི་ག་རེ་སྒོམ་སྒྲུབ་ཟེར་ཞིག་གྲུབ་འབྲས་ཅིག་ཡོད་པ་དེ་ཉིད་ང་ཚོ་འཛམ་བུ་གླིང་ལ་ཡ་ཨ་ནི་ཁྱབ་བསྒྲགས་བྱེད་དགོས་རེད་བ། རེད། ཁྱབ་བསྒྲགས་བྱེད་དུས་སྒང་ལ་ད་ག་སེ་ང་ཚོ་ཡོད་ཟེར་བ་ཙམ་གྱིས་འགྲིག་གི་མི་འདུག་བ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཚན་རིག་དང་ཐབས་ལམ་ལ་བརྟེན་བྱས་ནས་ཕར་བདེན་དཔང་དང་འབྲེལ་བའི་སྒོ་ནས་ཨ་ནི་ག་རེ་བཟུང་འདུག་ད་ཡོངས་ཁྱབ་ཀྱི་རང་བཞིན་བྱས་ནས་ཨ་ནི་ག་རེ་བཟུང་འདུག་འཛམ་གླིང་ཡོངས་ལ་ཡ་ཨ་ནི་ང་ཚོ་ད་ཨ་ནི་གྲུབ་དོན་འདྲ་བོ་དེ་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་ཆེད་དུ་རེད་བ། ཨ་ནི་ང་ཚོ་དེ་འདྲའི་གི་ག་རེ་བཟུང་འདུག་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། རེད། ད་དེ་ལ་ཡ་ཨ་ནི་ད་ད་ལྟ་ང་ཚོ་ལས་གཞི་འདི་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཡང་ཡང་ནས་ཡང་དུ་ང་ཚོ་ལ་བཀའ་སློབ་གནང་བ་གནང་བྱས་ནས་རེད་བ། དེ་ག་མཐུན་རྐྱེན་སྦྱར་དེ་འདྲ་བྱས་ནས་ཨ་ནི་ག་རེ་བཟུང་འདུག་ད་ང་ཚོ་དེ་འདྲའི་གི་དགོས་པ་མང་པོ་ཞིག་ལ་གཟིགས་བྱས་ནས་ཨ་ནི་ད་ལྟ་ང་ཚོ་ལས་གཞི་དེ་འགྲོ་བསྡད་དེ་འདྲ་ཅིག་ཡིན། ཨ་ནི་ད་ཐོབ་ཐང་ལ་ནི་ང་ཚོ་སྤྱིར་བཏང་བླ་མ་སྐྱེས་བུ་དམ་པ་དེ་ཚོ་ད་ཞིང་འཕོ་འགྲོ་དུས་ཨ་ནི་ད་རྣམ་ཤེས་དེ་གཟུགས་པོ་དང་ཁ་མ་བྲལ་ཞིང་ཡུན་རིང་པོ་བཞུགས་བསྡད་ཡ་ཅིག་ར། རེད། ད་རེད། འདི་རྣམ་ཤེས་ཁ་མ་བྲལ་ཞིང་མི་གཞན་པ་དེ་ཚོ་ཡང་ཁ་ཤས་བསྡད་ཡ་དེ་འདྲ་འདུག་དེ་བསྡད་པ་ཙམ་གྱིས་ཡང་ཐོབ་ཐང་ཡིན་དགོས་ཡ་ཡོད་རེད་ཡོད་མ་རེད། ད་འདི་འདྲ་རེད་དོ། སྤྱིར་བཏང་ད་ལྟ་ང་ཚོ་ད་སྲོག་དབང་རགས་པ་ལ་སོགས་པ་འགག་བྱས་ནས་རེད་བ། ཨ་ནི་ག་རེ་བཟུང་འདུག་རླུང་གི་རྒྱུ་བ་རགས་པ་ལ་སོགས་པ་འགག་པའི་སྐབས་དེ་ལ་ཡ་ཨ་ནི་ད་གཉུག་སེམས་ཕྲ་མོ་དེ་ཡ་ག་རེ་བཟུང་རླུང་གི་བཞོན་པ་རླུང་གནས་པའི་སྐབས་ཅིག་རེད་བ། རེད། དེ་འདྲ་ཅིག་ཐུགས་དམ་ཟེར་གི་འདུག་མ་གཏོགས་སྤྱིར་བཏང་ད་དེ་འདྲའི་ཡང་ང་ཚོ་ཅིག་གཟིགས་པ་ལ་ཡ་ཨ་ནི་ད་ཆགས་ཞེན་ཆེ་བའི་དབང་གིས་ཡང་དེ་འདྲའི་འབྲལ་མི་ཐུབ་པ་དེ་འདྲ་ཡོང་གི་ཡོད་ས་རེད་བ། ཡོང་གི་ཡོད་ས་རེད། ཡིན་ན་དེ་ཚོ་ཐུགས་དམ་ཟེར་གི་མ་རེད། ཡིན་ནའི་ལས་ད་གཙོ་བོ་ཐུགས་དམ་ག་རེ་བཟུང་འདུག་ད་ཨ་ནི་ག་རེ་བཟུང་འདུག་གཉུག་སེམས་ཕྲ་མོ་དེ་རེད་བ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་ག་རེ་ཟུང་འབྲེལ་དུ་འཇུག་པའི་སྐབས་ཀྱི་དེ་འདྲའི་ཨ་ནི་སྐབས་ཅིག་ལ་ཡ་ཐུགས་དམ་ཟེར་གི་འདུག་དེ་ལ་ཅིག་རིགས་གཉིས་འདྲ་ཅིག་སླེབས་དགོས་ས་རེད་ཡིན་ཡ་ད། ཡ། ཨ་ནི་ཐོབ་ཐང་ད་ཁྱེད་རང་བརྒྱུད་རིམ་ནང་ལོགས་ནས་ད་ཁྱེད་རང་ཉམས་ཞིབ་བྱས་ནས་ཨ་ནི་མི་ག་ཚོད་འདྲ་བོ་ཅིག་ལ་ཉམས་ཞིབ་ད་ལྟ་བར་དུ་བྱས་ཚར་ཡིན་ནམ། ད་ང་ཚོ་ལས་གཞི་དེ་འགོ་ཚུགས་བྱས་ནས་ང་རང་ནང་ལོགས་ཞིག་བྱས་ནས་ད་ལྟ་བར་དུ་ང་ཚོ་ད་ཨ་ནི་ག་རེ་བཟུང་འདུག་ཚོགས་པ་འདི་གིས་ད་མི་20ལྷག་ཅིག་ལ་ཡ་ཨ་ནི་ད་ཉམས་ཞིབ་བྱས་ཚར་དེ་འདྲ་ཅིག་ཡིན། སྤྱིར་བཏང་ད་དེ་སྔོན་མ་ཨ་ནི་1985ནས་འགོ་བཙུགས་ནས་རེད་བ། རེད། ཨ་ནི་ཐུགས་དམ་ཉམས་ཞིབ་བྱེད་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་ཚོགས་པ་དེ་སྐབས་ཚོགས་པ་ལོགས་ཀ་ལོགས་ཀ་རེད་བ། རེད། ནི་ད་ལྟ་འདི་ཆ་ལ་ང་ཚོ་ཚོགས་པ་དེ་བཙུགས་བྱས་ནས་ཨ་ནི་ག་རེ་བཟུང་མི་20ལྷག་ཅིག་ལ་ད་ང་ཚོ་ག་རེ་བཟུང་འདུག་ཐུགས་དམ་ཉམས་ཞིབ་བྱས་ཚར་དེ་འདྲ་ཅིག་ཡིན། ཨ་ནི་ཉམས་ཞིབ་བྱས་པ་ལ་བརྟེན་ནས་ད་གྲུབ་འབྲས་འདྲ་བོ་ག་འདྲ་འདྲ་བོ་ཐོན་གྱི་ཡོད་རེད། ད་གྲུབ་འབྲས་ག་རེ་ཡོད་ཟེར་ན་ད་ང་ཚོ་ནས་ག་རེ་བཟུང་འདུག་ད་ད་ལྟ་བར་དུ་ཡ་ད་ང་ཚོ་ད་ཐུགས་དམ་ཉམས་ཞིབ་བྱས་པ་ལ་ཡ་ཨ་ནི་ད་དང་པོ་ཨ་ནི་ག་རེ་བཟུང་འདུག་ད་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་བེད་སྤྱོད་གཏང་དགོས་རེད་བ། དཔེར་ན་ང་ཚོ་ད་ལྟ་གི་ད་ཨ་ནི་ཀླད་རྩའི་གློག་རིས་ཟེར་ཡ་འདྲ་བོ་དང་ད་ག་ནང་བཞིན་གི་ད་ག་རེ་བཟུང་འདུག་ད་རི་ཌོ་མི་ཊར་ཟེར་ཡ་འདྲ་བོ་དང་དེ་ནས་ད་ག་ནང་བཞིན་གི་ཨ་ནི་ག་རེ་བཟུང་འདུག་ཐར་མོ་གྷ་ར་ཕི་ཟེར་ཡ་ད་བེད་སྤྱོད་ཐབས་ལམ་མང་པོ་ཅིག་བེད་སྤྱོད་གཏང་དགོས་རེད། དེ་དག་ལ་བརྟེན་ནས་ང་ཚོ་ད་ལྟ་གི་ད་ཐུགས་དམ་ཟེར་ཡ་དེ་གང་ལ་ག་འདྲ་ཞིག་ཨ་ནི་ཐུན་མོང་མ་ཡིན་པ་མི་འདྲ་གཉིས་ཡིན་པ་མི་གཞན་དང་མ་འདྲ་བ་ཅིག་ཡིན་པ་དེ་ཉིད་ཨ་ནི་ག་རེ་ཟེར་ན་ད་ལྟའི་བར་དུ་ཡང་ང་ཚོ་གྲུབ་དོན་འདྲ་ཞིག་རྙེད་ཡོད་རེད་བ། དེ་ཙམ་དུ་མ་ཟད་ད་ལྟ་གི་ང་ཚོ་ད་འཛམ་གླིང་གི་ཚགས་ཤོག་ད་ཚད་ལྡན་གྱི་ནང་ལོགས་ལ་ཡ་ད་ང་ཚོ་རྩོམ་ཐུང་གཉིས་ཙམ་སྤེལ་ཚར་རེད་ད་ར། ད་དེ་སྤེལ་བ་ལ་ནམ་རྒྱུན་ང་ཚོ་ཅིག་ལས་སླ་བ་ཅིག་སྤེལ་ཆོག་ཆོག་ཅིག་མི་འདུག་བ། དེ་ལ་ཡ་དེ་ནང་ཁྱབ་བསྒྲགས་བྱས་པ་ལ་ཨ་ནི་ང་ཚོ་ག་རེ་ཟེར་སྒྲུབ་བྱེད་ཁུངས་དང་ལྡན་པ་བྱས་ནས་རེད་བ། རེད། ད་ནང་བཞིན་གྱི་ཞིབ་འཇུག་ཁོ་རང་ཕར་ཨ་ནི་ག་རེ་ཟེར་བདེན་དཔང་དང་བཅས་པ་བསྟན་བྱས་ནས་ཨ་ནི་གཏན་འབེབས་བྱས་དེ་འདྲ་རེད་འདུག་བ། རེད། དེ་འདྲ་ཡིན་དུས་ཀ་ད་ལྟའི་ཆ་ལ་ཨ་ནི་ང་ཚོ་ད་འཛམ་གླིང་གི་ད་ལྟ་གི་ད་ཚགས་ཤོག་ཚད་ལྡན་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་ད་དེའི་སྐོར་གྱི་ཨ་ནི་ད་ཐུན་མོང་མ་ཡིན་པ་མ་འདྲ་ཞིག་ཡོད་པ་དེ་ཉིད་ཨ་ནི་ང་ཚོ་ག་རེ་ཟེར་འདུག་གྲུབ་འབྲས་ཅན་ད་ཁྱབ་བསྒྲགས་བྱས་ཚར་བ་དེ་འདྲ་ཅིག་རེད། རེད་རེད། ཨ་ནི་ ད་ཐབས་དོན་ཉམས་ཞིབ་གོ་དོན་བྱས་ནས་སྒོམ་ཉམས་ཞིབ་བྱེད་དགོས་རེད་བ། རེད་རེད་ལགས། ད་སྒོམ་ཟེར་དེ་དེང་སང་སྤྱིར་བཏང་ནས་ད་ནུབ་ཕྱོགས་དེ་ཚོས་ང་ཚོ་ནང་ཆོས་སྦྱང་མཁན་ཟེར་དུས་ཙམ་པ་ལ་ད་ག་ས་ད་སྐོར་ར་རྒྱག་ཡས་དང་ཕྱག་འཚལ་ཡས་དེ་གཅིག་པུ་མ་ཡིན་པ། ནང་ཆོས་ནང་པ་ཟེར་དུས་ཙམ་པ་ལ་ཡང་སྒོམ་རྒྱག་ཡས་སྦྱང་མཁན་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་ད་མང་པོ་ཞིག་གསུང་གི་འདུག་རེད་རེད། ད་དེ་སྒོམ་དེ་ལ་ཡང་ག་འདྲའི་འདྲ་བོ་ཅིག་ལ་བཞག་དགོས་རེད། ད་ལྟ་ད་སྤྱིར་བཏང་ད་ང་ཚོ་ད་ལྟ་སྒོམ་ཁ་ས་སྒོམ་ཞེས་པ་ནི་ད་གོམས་པ་ཞེས་པ་སྒོམ་པའི་མཆོག་ལབ་དུས་སྒང་ལ་ཡང་བསྐྱར་ང་ཚོ་ད་ལྟ་གི་ད་ང་ཚོ་ཁ་རང་སོང་དུས་རྣམ་བྱང་གི་ཕྱོགས་ལ་ཡང་བསྐྱར་གོམས་པ་རྒྱུན་བསྟེན་པ་དེ་ལ་སྒོམ་ལབ་དགོས་རེད་བ། རེད། ཡིན་ན་ད་ལྟ་ཆ་ལ་ང་ཚོ་ད་སྒོམ་ཟེར་དུས་སྒང་ལ་དེ་ལ་དཔྱད་སྒོམ་དང་འཇོག་སྒོམ་ད་ནི་ད་ཨ་ནི་དེ་མང་པོ་ཅིག་ཡོད་རེད་བ། རེད། དེ་གི་ནང་ལོགས་ནས་ང་ཚོ་བརྟག་དཔྱད་བཏང་བ་དུས་སྒང་ལ་ད་དཔྱད་སྒོམ་དང་འཇོག་སྒོམ་གྱི་ཚན་པ་གཉིས་ཅིག་ནས་བརྟག་དཔྱད་བཏང་དགོས་རེད། ད་ཚན་པ་གཉིས་ཅིག་ཡོང་དུས་སྒང་དེ་ལ་ཡང་བརྟག་དཔྱད་བཏང་བ་དུས་སྒང་ལ་ད་ཨ་ནི་ད་ཐབས་ལམ་འདྲ་མི་འདྲ་གི་བེད་སྤྱོད་བཏང་དགོས་རེད་བ། རེད། དེ་སྐབས་དེ་ང་ཚོ་སྒོམ་སོ་སོ་དེ་ང་ཚོ་ད་འདི་གི་སྒོམ་རྒྱབ་པ་དང་མ་རྒྱབ་པའི་ཁྱད་པར་ག་རེ་འདུག་ཟེར་བ་དེ་བསྡུར་དགོས་རེད་བ། རེད། ད་སྒོམ་རྒྱབ་པ་འདི་སྒང་ལ་ང་ཚོ་གཟུགས་པོ་དེ་ལ་ཡ་ད་ང་ཚོ་ད་ནང་སེམས་ཀྱི་འགྱུར་བ་ད་ང་ཚོ་ཚན་རིག་པའི་ཐབས་ལམ་ག་རེ་ནས་རྟོགས་ཐུབ་ཀྱི་ད་འདི་རྟོགས་ཐུབ་ཀྱི་མ་རེད་བ། རེད། ཡིན་ན་ང་ཚོ་གཟུགས་པོའི་འགྱུར་བ་མང་བ་ཞིག་རྟོགས་ཐུབ་ཀྱི་ཡོད་རེད། དཔེར་ན་རེད་བ། དཔེར་ན་དང་པོ་ནི་ག་རེ་ཁྲག་ཤེད་མཐོན་པོ་ཅིག་ཡིན་པ་ཡིན་ན། ཕྱིས་སུ་སྒོམ་རྒྱབ་པའི་ཕྱིས་ལ་ཡ་ཡང་བསྐྱར་བཏང་བ་དུས་ཁྲག་ཤེད་མར་ཆག་བསྡད་ཡོད་ཀྱི་འདྲ་བོ། རེད། ད་ནང་བཞིན་གྱི་སྒོམ་མ་བརྒྱབ་པའི་ནང་སྐབས་ལ་ཡ་ང་ཚོ་གཟུགས་པོའི་ནང་ལོགས་ལ་ཡ་ད་ཕྲ་སྲིན་བེག་ཊི་རི་ཡ་ལ་ཡ་ད་མང་པོ་ཅིག་ང་ཚོ་མི་དགོས་ཡ་མང་པོ་ཅིག་ཡོད་བསྡད་པ་དེ། ཨ་ནི་སྒོམ་ཤུགས་བརྒྱབ་པའི་གཞི་ལ་ཡ་ཉུང་རུ་འགྲོ་བསྡད་ཡ་འདྲ་བོ་ཅིག་རེད་རེད། དེ་ཙམ་དུ་མ་ཟད་ང་ཚོ་དགོས་ཡོད་ཀྱི་ག་རེ་ཟེར་ན་ད་ང་ཚོ་ཕྲ་སྲིན་དེ་ཚོ་མང་རུ་འགྲོ་བསྡད་ཡ་འདྲ། རེད། ད་ནང་བཞིན་གྱི་ང་ཚོ་ད་ལྟ་གི་ད་དཔེར་ན་ང་ཚོ་ག་རེ་ཧ་གོ་ལ་དེ་ག་ན་ང་ཚོ་ད་ལྟ་དེ་ཀླད་རྩའི་གློག་རིག་ལ་སོགས་པ་བཏང་བ་དེ་ག་ན་ཨ་ནི་དཔེར་ན་ཨ་ནི་ག་རེ་ཟེར་དེ་ད་ད་ག་རེ་ཟེར་དེ་ད་བླ་མའི་རྣལ་འབྱོར་བསྒོམ་པ་ཡིན་ན་ལབ་དགོས་ར། རེད། ཨ་ནི་བླ་མ་སྤྱི་བོར་བསྒོམ་པ་ཡིན་ན་ཨ་ནི་སྤྱི་བོ་ལ་ཡ་དབང་ཤེས་ཀྱི་ད་ལྟ་གློག་ལྡན་འཕྲིན་པ་དེ་ཉིད་ད་དེ་ད་ང་ཚོ་ལབ་ལ་འདི་ག་ན་ང་ཚོ་དེ་དགའ་མ་ཚོ་ཡོད་ར། དེ་ཚོ་ཡར་དེ་འགྱུར་བ་འགྲོ་སྡོད་ཀྱི་འདྲ་བོ། ད་ནང་བཞིན་གྱི་ག་རེ་ཟེར་དུས་དེ་ཚ་ཚད་ཡང་དེ་ལ་ཆེ་སྡོད་ཀྱི་འདྲ་བོ། ད་ནང་བཞིན་གྱི་སྙིང་ག་ལ་བླ་མ་བསྒོམས་སོང་བ་ཡིན་ན། དེ་ལ་ག་རེ་ཟེར་དུས་དེ་ལ་ཡང་ག་རེ་ཟེར་དུས་ད་ལ་དེ་ག་རེ་དེ་སྙིང་གི་འཕར་ལྡང་ལ་སོགས་པ་འགྱུར་བ་འགྲོ་སྡོད་ཀྱི་དེ་འདྲ་ཡང་ཧ་གོ་གི་འདུག་བ། དེ་ཙམ་དུ་མ་ཟད་ང་ཚོ་གཏུམ་མོ་མེ་དྲོད་སྒོམ་ཡོང་དུས་ག་དེ་ལྟ་ཡོད་ང་ཚོ། གཏུམ་མོ་མེ་དྲོད་སྒོམ་དུས་ག་ལ་ང་ཚོ་གཟུགས་པོ་ཚ་ཚད་དེ་ཉིད་རང་བཞིན་གྱིས་ང་ཚོ་འཕར་བས་ང་ཚོ་ཧ་དེ་ལྟ་ཐུབ་ཀྱི་འདུག་བ། ང་ཚོ་ད་ལྟ་གི་ཐེར་མོ་གྷ་ར་ཕི་ལ་སོགས་པ་ལྟ་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ག་ལ་ད་ང་ཚོ་སྒོམ་རྒྱབ་པ་ལ་བརྟེན་ནས་དེ་འདྲའི་གི་ད་ནི་གཟུགས་པོ་ནང་འགྱུར་བ་མང་པོ་ཅིག་ག་རེ་སོང་དུས་ཨ་ནི་ད་ལྟ་ད་ང་ཚོ་ར་འཕྲོད་བྱུང་བ་རེད་བ། རེད། དེ་འདྲའི་འདུག་ད་ང་ཚོ་དེ་ལ་ང་ཚོ་ག་རེ་རེ་བ་རྒྱབ་དགོས་ལབ་ན་ད་མ་འོངས་པ་ནི་ང་ཚོ་འཇའ་ལུས་འགྲུབ་ལབ་ཡ་ཅིག་འདུག་སྒོམ་རྒྱབ་དེ་འཇའ་ལུས་འགྲུབ་དགོས་ལབ་ཡ་ཅིག་ཡོད། ལུས་ང་ཚོ་རགས་པ་དེ་ཕར་མེད་པ་བྱས། དེ་འདྲ་བྱས་ནས་དེ་ལ་ང་ཚོ་ཕར་ཐག་ཉེ་བོ་ཙམ་ང་ཆ་ག་རེ་བསམ་གི་འདུག་གོམ་པ་སྤོ་གི་ཡོད་རེད་བསམ་གི་འདུག་གོམ་པ་གཉིས་གསུམ་ཅིག་སྤོ་ཚར་རེད་བསམ་གི་འདུག་ར། རེད་རེད། ག་རེ་བསམ་གི་འདུག་ད་ང་ཚོ་བླ་མ་ཚོ་དེ་འདྲ་རེད་འདུག་ད་གྲོངས་ནས་ད་ཐུགས་དམ་བཞུགས་ཡོང་དུས་ག་ལ་ད་སྐུ་གདུང་དེ་ཤུགས་ཆུང་ཆུང་ཆགས་འགྲོ་གི་འདུག་རེད་རེད་རེད། སྐུ་གདུང་གཞི་ནས་ཆུང་ཆུང་རེད་འདུག་ད་དེ་གི་ང་བརྒྱུད་རིམ་འདྲ་ད་ལྟ་ང་ཚོ་དེར་ཅི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བསྡད་ཡོད་རེད། ད་ང་ཚོ་ཡང་ང་ཚོ་དྲི་མ་ལ་བརྟག་དཔྱད་གཏང་དགོས་རེད། དཔེར་ན་ང་ཚོ་སྒོམ་མ་བརྒྱབ་པའི་སྔ་རོལ་དེ་ལ་ཡ་ཨ་ནི་ད་དྲི་མ་དེ་ཉིད་ཞེ་སྡང་གི་དྲི་མ་ཡིན་པ་ན་ཡང་ང་ཚོ་སྒོམ་ཞིབ་བརྒྱབ་དེ་ཉིད་དུ་སོང་ཡིན་ན་ཚུལ་ཁྲིམས་ཀྱི་དྲི་མ་གྲོལ་འདུག་ཚུལ་ཁྲིམས་ཀྱི་དྲི་མ་ལ་ཡ་དེ་གྲོལ་དགོས་རེད། དེ་དྲི་མ་དེ་ག་འདྲ་ཞིག་བསྒྱུར་བཅོས་བཏང་ཡོད་ད་ག་འདྲ་བསྒྱུར་བཅོས་འགྲོ་གི་ཡོད་རེད། སྒོམ་གྱི་སྟོབས་ཀྱིས་ག་འདྲ་བསྒྱུར་བཅོས་བཏང་དགོས་རེད་ཟེར་བ། དེ་འདྲ་ཅིག་ང་ཚོ་ད་ལྟ་གི་ཞིབ་འཇུག་མང་པོ་ཅིག་ང་ཚོ་ལྐོག་ཟེར་གྱི་འགྲོ་བསྡད་ཡོད་ད་ལྟ། གྲུབ་འབྲས་ཡང་ད་ག་ལ་གང་འཚམ་ཅིག་ན་རག་བསྡད་ཡོད་དེ་འདྲ་ཅིག་རེད་ཤག་དྲི་མ་དེ་ག་འདྲ་ཞིག་ནས་ད་ཞིབ་འཇུག་བྱེད་དགོས་རེད། ད་ལྟ་ང་ཚོ་དྲི་མ་ཁོ་རང་བརྟག་དཔྱད་བཏང་མཁན་འཛམ་གླིང་གི་དེ་འདྲའི་ཡང་ཁོ་རང་ཆེད་ལས་པ་ཡོད་རེད། དེ་གི་ང་ཚོ་ད་ལྟ་གི་གཟུགས་པོ་ནང་ལོགས་ལ་དྲི་མ་གི་ང་ཚོ་ཕྲ་ཕུང་ཡོད་ཨ། དྲི་མ་འཁྲུ་བྱེད་ང་ཚོ་ད་དེ་རྡུལ་ཕྲན་མང་པོ་ཡོད་རེད་བ། དེ་འདྲའི་རིགས་མ་འདྲ་གཉིས་ཁོ་ཚོ་ཨ་ནི་ཁྲི་ཕྲག་མང་པོ་ཁོ་གྲངས་ཀ་རྒྱག་གི་འདུག་རེད་རེད་རེད། དེ་གི་ནང་ལོགས་ལ་ང་ཚོ་ཚུལ་ཁྲིམས་ཀྱི་དྲི་མ་གི་ང་ད་ནི་ང་ཚོ་བརྟག་དཔྱད་བཏང་བཞིན་བཏང་བཞིན་པ་རེད་བ། ཨ་ནི་ཁོ་ག་རེ་ག་འདྲ་ཅིག་འཁྲུ་གི་འདུག་ཟེར་ཡ་རྡུལ་ཕྲན་གྱི་གྲུབ་ཆ་ག་འདྲ་ཅིག་རེད་འདུག་ད་ག་བ་ནས་བྱུང་གི་འདུག་ཟེར་བ། ད་ནི་དེ་ག་ག་ཚོད་ཞིབ་འཇུག་འགྲོ་དེ་ག་རེད་ན་ད་ང་ཚོ་སྒོམ་རྒྱབ་པའི་སྟོབས་ཀྱིས་ཡིན་པ་དེ་ད་ཁོ་ཚོ་ངོས་ལེན་བྱེད་ཀྱི་འདུག་ན་ད་ག་འདྲ་ཅིག་ནས་རྒྱུ་མཚན་བྱེད་དགོས་ར་ཁོ་ཚོ་ལ། རེད་རེད། འོ་ད་འདི་བརྟག་དཔྱད་བཏང་འགྲོ་ད་ནི་འགྲོ་བཞིན་པ་དེ་འདྲ་ཅིག་རེད། རེད་རེད། ད་ང་ཚོ་སྒོམ་ལ་སྤྱིར་བཏང་སྒོམ་དེ་ལ་དཔྱད་སྒོམ་ཟེར་ནས་ཡང་དཔྱད་པ་བྱས་ནས་བསམ་བློ་བཏང་ནས་དངོས་པོ་འདྲ་མི་འདྲ་སྐོར་ལ་གནས་ཚུལ་འདྲ་མི་འདྲ་སྐོར་ལ་རེད། སྒོམ་རྒྱག་ཡ་ཅིག་ཡོད་ར། ད་འཇོག་སྒོམ་ཟེར་ནས་ཡང་གཅིག་རང་ལ་བསམ་བློ་བཏང་བྱས་ནས་དངོས་པོ་གཅིག་སྒང་ལ་རྩད་བཅད་ནས་མཉམ་པོ་བཞག་ཡ་འདྲ་བོ་ཅིག་ཡོད་ར། ཡོད་རེད་རེད། དེ་འདི་ཚོའི་བར་ཡང་ཁྱད་པར་ཡོད་རེད། དེ་ཁྱད་པར་ཡོད་རེད། ད་ལྟ་དཔེར་ན་ང་ཚོ་ནས་ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ཞི་ལྷག་ཟུང་དུ་འབྲེལ་ལམ་ལ་ཅིག་སླེབས་ཀྱི་ཡོད་རེད་པ། ཞི་ལྷག་ཟུང་འབྲེལ་ལ་དེ་མ་ཡིན་པ་བྱས་ནས་ད་ལྟའི་སྐབས་སུ་ལས་དང་པོ་པ་གཅིག་གིས་དཔྱད་སྒོམ་བྱེད་པ་འདི་སྒང་ལ་ང་ཚོས་ད་ལྟ་གི་ད་ཀླད་རྩའི་གློག་རིག་འདྲ་བོ་ཅིག་ཡིན་པ་ན་EEG་ལ་ཡོད་ར། རེད། ཨ་ནི་རླབས་དེ་ཚོ་ཤུགས་ད་ང་ཚོ་ད་ཅེ་རང་མཐོན་པོ་ཡོད་རེད་ད། ཨ་ནི་ད་འཇོག་སྒོམ་འདྲ་ཅིག་ཡིན་པ་ན་ང་ཚོ་རླབས་ཀྱི་ནང་ལོགས་ནས་ཡག་ཤོས་ད་ག་མ་ལ་ཡོད་ར། ང་ཚོ་ག་མ་ལ་གོ་རེད་ད་ར། ག་མ་ཆུང་ཤོས་ད། དེ་འབབ་ཀྱི་ཡོད་རེད། དེ་མང་ང་ཆགས་ཀྱི་ཡོད་རེད་ར། དེ་འདྲ་ཅིག་ཡོད་ག་ན་ཁོ་རང་དེ་དཔྱད་སྒོམ་དང་འཇོག་སྒོམ་ག་རེ་ཡིན་པ་ཡིན་ན་ཡང་ང་ཚོ་དེ་ཧ་གོ་གི་རེད། གང་ཟག་ང་ཚོ་ཨ་ནི་ད་ག་རེ་ཟ་དེ་ང་ཚོ་ད་དབང་རྩ་ཚད་ག་རེ་ཟ་དབང་རྩ་གི་ང་ཚོ་གློག་བརྡ་ཡོད་པ་དེ་ག་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་དེ་ང་ཚོ་ཡང་མཐའ་གཅིག་ཏུ་ཧ་གོ་ན་དེ་ཧ་གོ་མ་རེད། ང་ཚོ་དཔེར་ན་ཤུགས་རྣམ་རྟོག་ཨ་ནི་ས་དེ་གོ་ཡིན་ན་ཡང་ཨ་ནི་ག་རེ་ཟ་འོང་དུས་དེ་རླབས་ཆེ་རུ་འགྲོ་ཡ་ད། ད་ག་ནང་བཞིན་ཉོབ་བསྡད་ཡོད་ན་རླབས་ག་རེ་ཟ་དེ་རླབས་ཆུང་རུ་འགྲོ་ཡ་དེ་འདྲ་གི་ཁོ་རང་ཡང་ང་ཚོ་ཡ་ཏན་ཏན་ཅིག་ག་རེ་སྒོམ་དགོས་ན་ཧ་གོ་མ་རེད་མ་གཏོགས་ད་དེ་འདྲ་ཅིག་ང་ཚོ་དེ་ཁྱད་པར་དུ་ཧ་གོ་འགྲོ་དེ་འདྲ་ཅིག་རེད། རེད་རེད། སྤྱིར་བཏང་སྒོམ་ཟེར་ང་ཚོ་ནང་པའི་ནང་ལ་སྒོམ་བྱས་ན་ད་དཔེར་ན་མདོ་སྡེ་རྒྱན་དང་དབུས་མཐའ་དེ་ཚོའི་ནང་ལོགས་ལ། མདོ་སྡེ་རྒྱན་ནང་ལོགས་ལ་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་སྒོམ་རྒྱག་ཡ་བྱེད་ར། རེད། ད་དུང་སེམས་གནས་པའི་ཐབས་དང་པོ་དེ་ལ་ཚད་མཐོ་པོ་སླེབས་དགོས་ར། རེད་རེད། ལས་སླ་པོ་ཡོད་མ་རེད་བ། དེ་རེད་དེ། ཨ་ནི་ད་མདོ་སྡེ་རྒྱན་ནང་བཞིན་དེ་ནང་བཞིན་རེད། ཡིན་ན་ཡང་སྒོམ་དེ་འདྲའི་མ་སླེབས་སྔོན་ལ་ད་ ད་ལྟ་གནས་སྐབས་ད་ནུབ་ཕྱོགས་གོང་བཤད་སྟངས་འདྲ་བོ་དེ་འདྲ་བྱས་པ་ཡིན་ན་གམ་ཟེར་ནས་ད་ལས་སླ་པོ་ཅིག་ངོས་འཛིན་བྱས་ན་ག་འདྲ་བྱེད་དགོས་རེད། ད་ང་ཚོ་ག་རེ་སོང་དུས་ད་ལས་སླ་པོ་ཅིག་ངོས་འཛིན་བྱེད་ཡོང་དུས་ག་ང་ཚོ་ག་རེ་སོང་དུས་ད་ནམ་བྱང་ཕྱོགས་ཀྱི་ཨ་ནི་ག་རེ་སོང་དུས་ད་ཡུལ་ཡིན་ན་ཡུལ་ཅན་ག་རེ་ཅིག་ལ་ཡ་དམིགས་པ་གཏད་བྱས་ནས་ཨ་ནི་གི་རྒྱུན་གོམས་པ་ཅིག་འདུག་ཨ། རྒྱུན་གོམས་པ་དེ་རང་ཚོ་སྒོམ་ལ་ནི་ད་སྡོམ་བདེ་བོ་དེ་འདུག་ར། གཅིག་རང་ལ་བསམ་བློ་བཏང་ད་བླ་མ་ཡིན་ན་བླ་མ་བྱས་ཡང་མིན་ན། དེ་འདྲ་ཅིག་ནི་ད་ག་རེ་ན་ད་གང་ཅིག་དེ་གི་ག་རེ་སོང་དུས་ད་དཔེར་ན་ཨ་ནི་ང་ཚོ་ད་བདག་བསྐྱེད་མདུན་བསྐྱེད་ལ་ཡ་དེ་ལ་སོགས་པ་ལ་ཡང་ད་མདུན་བསྐྱེད་ཙམ་པ་ཙམ་གྱིས་ཡང་ཕྱག་མཚན་དང་མང་པོ་ཅིག་སྒོམ་དགོས་ར། བསམ་བློ་བཏང་དགོས་ར། དེ་ཚོ་ལ་སོགས་པ་ཚང་མ་སྒོམ་དགོས་ན་སེམས་ན་འགྲོ་ད་གང་ཅིག་ཚང་མ་དེ་སྐོར་རེད་བ། ད་དེ་ལ་སོགས་གོམས་པ་རྒྱུན་ཚང་བ་དེ་ལ་གོམས་པ་རེད་འདུག་རེད། ད་དེང་སང་འདྲ་བོ་ཡིན་ན་ད་མི་མང་ཆེ་ཡིས་གོང་ས་མཆོག་ལ་ད་དད་པ་ཡོད་པ་བྱས་དེ་གང་གོང་ས་མཆོག་ང་ཚོ་དངོས་སུ་མཇལ་བསྡད་ཀྱི་ཡོད་རེད་བ། རེད་རེད། གོང་ས་མཆོག་འདྲ་བོ་ཅིག་བསམ་བློ་བཏང་ནས་དེ་བསྡད་བསྡད་པ་ཡིན་ན་དེ་ཡང་སྒོམ་འདྲ་བོ་ཆགས་ཀྱི་ཡིན་ནམ། ད་ཆགས་ད་ནི་དེ་ག་རེ་སོང་དུས་དེ་བསམ་བློ་བཏང་བ་ཙམ་གྱིས་ད་ཆགས་མ་ཆགས་ལྟ་ཡ་རེད། ཡིན་ན་ཡང་ད་ང་ཚོ་ད་གོང་ས་མཆོག་སྒོམ་དགོས་བསམ་པའི་ཀུན་སློང་ཅིག་ཀུན་ནས་བསླངས་པའི་སྒོ་ནས་ང་ཚོ་ཡང་བསམ་བློ་བཏང་ཡ་ཅིག་འདུག་བ། རེད། འོ་དེ་ཏན་ཏན་སྒོམ་ཆགས་ཡ་རེད། རེད། དེ་མ་གཏོགས་ད་དམིགས་པ་ཙམ་ད་དེ་ད་སངས་རྒྱས་འཕགས་པ་ལ་ཡང་ཡོད་རེད་བ། རེད། དེ་སྒོམ་ཟེར་གི་མ་རེད་ཁོང་ཚོ་ལ། རེད། ཡིན་ན་ཡང་ད་ང་ཚོ་ག་རེ་སྒོམ་ལ་དེ་གང་ལ་ཀུན་སློང་ཅིག་སྒོམ་འདོད་ཀྱི་ཀུན་སློང་ཅིག་དབང་གིས་བྱུང་བ་ཅིག་དགོས་ཀྱི་འདུག་ར། ད་དེ་འདྲ་ཅིག་རེད། ཕྲ་བོ་ཕྲ་བོ་བྱས་ན་དེ་འདྲ་ཅིག་རེད། ཡང་གསལ་བོ་གསལ་བོ་བེ་གསལ་བོ་ད་ཡང་ད་ལྟ་ང་ཚོ་ཡང་ར་འཕྲོད་བྱེད་ཤེས་ཀྱི་མི་འདུག་བ། དེ་འདྲ་ཅིག་རེད། རེད་རེད་རེད་རེད། ད་དེ་ནས་སྒོམ་ཟེར་ན་ད་ཡང་ང་ཚོ་ནང་པའི་གཞུང་ནང་ལ་ལས་དང་པོ་བ་དེ་ཚོ་སྒོམ་རྒྱག་ཙམ་པ་ནི་རླུང་། ཨ་ནི་དབུགས་ཡར་འཐེན་མར་བྱས་ནས་དབུགས་གྲངས་ཀ་ལ་དབུགས་སྦྱོང་བ་བསམ་བློ་དང་དབུགས་སྦྱོང་གང་ཡང་ཡོད་རེད་བ། ཡོད་རེད་ཡོད་རེད། ད་དེ་ནུབ་ཕྱོགས་དེང་སང་ཤེས་ཀྱི་ཡོད་རེད་ཡོད་མ་རེད། ད་དེ་ཐབས་ལམ་ཅིག་ཡོད་རེད། ག་རང་སོང་དེ་ད་ཁ་རང་སོང་དེ་དཔེར་ན་དབུགས་སྦྱོང་བ་ལྟ་བུ་ན་སོ་རྣམ་རྟོག་གི་གཉེན་པོ་རེད་བ། རྣམ་རྟོག་ཤུགས་ཆེན་པོ་ཞེ་པོ་ཅིག་ད་དཔེ་ད་ང་ཚོ་སེམས་འཁྲུག་བསྡད་ཉིན་དཔེར་ན་རེད་བ། ཁོང་ཁྲོ་ཟ་ཡང་ན་ཅིག་འདོད་ཆགས་ཞེ་སྡང་ག་རེ་ཤུགས་ཆེན་པོ་སྐྱེས་བསྡད་ཡོད་པ་ཡིན་ན། ད་དེའི་ག་རེ་སོང་དུས་ག་རེ་ཁ་ཐུག་རྒྱག་ཡ་དེ་ག་རེ་སོང་དུས་ད་ནི་ང་ཚོ་དབུགས་སྦྱོང་བ་གཅིག་པོ་ལ་ང་ཚོ་དམིགས་པ་གཏད་བསྡད་ཡ་ཅིག་ང་ཚོ་གྲངས་ཀ་བརྒྱབ་བསྡད་དེ་འདྲ་ཅིག་ཡོང་དུས་ག་ན་དེ་གི་ད་ལྟ་གི་རང་བཞིན་གྱི་ཉོན་མོངས་མང་པོ་ཞིག་འགག་འགྲོ་གི་ར། རེད། དེ་ཅི་ནི་ད་ལྟ་ནུབ་ཕྱོགས་པ་ཚོ་ཁོ་རང་ཚོས་ཕན་ཐོགས་ཡོད་པ་དེ་ཧ་གོ་འདུག་དེ་འདྲ་ཅིག་ན་ཡ་མང་པོ་ཅིག་ད་ལྟ་གི་ད་མཐར་ཐུག་མ་ཡིན་པ་བྱས་ནས་གནས་སྐབས་ཙམ་ལ་ཕན་ཐོགས་ཡོད་པ་དེ་ཁོ་རང་ཚོ་ཧ་གོ་འདུག་རེད་བ། རེད་རེད། དངོས་མཐོང་ལག་ཟིན་འདྲ་བ་དེ་འདྲ་རེད། ད་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ་འདྲ་བོ་དེ་ཡང་ཅི་བྱས་ན་དེ་འདྲ་ཅིག་རླུང་གང་བདེ་བ་ཡིན་ན། ཁྲག་ཤེད་དེ་ཚོ་མར་ཆག་ཡ་ལ་ཕན་ཐོགས་ཡོད་ས་རེད། དཔེ་ཕན་ཐོགས་ཡོད་ར། སྒོམ་ད་ག་རེ་ན་ང་ཚོ་བརྟག་དཔྱད་མང་བཏང་དགོས་རེད། མ་སྒོམ་སྔོན་ལ་ཁྲག་ཤེད་བལྟ་གི་རེད། ནི་སྒོམ་ཚར་རྗེས་ལ་ཁྲག་ཤེད་བལྟ་དགོས་རེད། ག་རེ་ན་དེ་ཁྱད་པར་མར་ཁྲག་ཤེད་མཐོ་དེ་དང་མར་དམའ་འགྲོ་ཡིན་འགྲོ། དེ་ནས་དམའ་དེ་ནི་དེ་ཚོ་ཡ་མཐོ་ཡ་དེ་ཏག་ཏག་ང་ཚོ་སླེབས་གི་འདུག་ད་འདྲ་རེད། རེད་རེད་རེད། ལགས་སོ། ཨ་ནི་ད་ངས་དྲི་བ་བཏང་ཡ་འདི་ད་དེ་འདྲ་འདྲ་བོ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་། ར། རྒན་གྱིས་དེ་སྐོར་ལ་གསུངས་ཐུགས་རྗེ་གནང་། ལགས་སོ། ཨ་ནི། ཨ་ནི་ད་རྒན་གྱིས་ད་ལྟ་འདི་མ་གསུངས་པ་ལ་བརྟེན་ནས་ཡང་ཁྲག་ཤེད། ད་ཁྲག་ཤེད་མཐོ་པོ་ཡོད་པ་ཡིན་ན་སྒོམ་བརྒྱབ་པ་ཡིན་ན་སོ་སོ་ནང་ལ་ཁྲག་ཤེད་དེ་ཚོ་མར་དམའ་འགྲོ་གི་རེད་ལབ་ཡ། ད་འདི་ལབ་པ་ཙམ་མ་ཡིན་པ་ཚན་རིག་གི་ཉམས་ཞིབ་བྱས་ནས་གྲུབ་འབྲས་ཐོན་ཡོད་ཅིག་ཆགས་ཡོད་ར། དེ་རེད། དེ་ཙམ་པ་ཡང་དེ་ང་གཉིས་སྐད་ཆ་བཤད་པ་ལ་བརྟེན་ནས་ཡང་ཁྲག་ཤེད་མཐོ་པོ་ཡོང་རྒྱུ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་སྒོམ་དེ་བརྒྱབ་ནས་ཁྲག་ཤེད་དེ་ཚོ་མར་དམའ་ཡ་དང་དེ་འདྲ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ད་ལྟ་དེ་རེད། ད་ལྟ་དེ་རེད། ད་ང་ཚོ་དེ་ཙམ་དུ་མ་ཟད་རེད་བ། ད་ལྟ་ང་ཚོ་ཕྲ་སྲིན་སྐོར་དེ་ཡང་གཟུགས་པོ་ནང་ལོགས་ལ་ཕྲ་སྲིན་ན་ཚ་ཡོད་པ་ཡིན་ན། ཨ་ནི་ད་ལྟ་གི་སྒོམ་རྒྱག་འོང་དུས་སྒང་ལ་ཕྲ་སྲིན་ད་ལྟ་གི་ད་ང་ཚོ་ན་ཚའི་རིགས་ཀྱི་ཕྲ་སྲིན་དེ་ཉུང་རུ་འགྲོ་གི་ཡོད་པ་དང་། ཐ་ན་ང་ཚོ་ད་ལྟ་གི་ད་ཨ་ནི་ཚ་བ་གྲང་བའི་ན་ཚ་ཡོད་པ་ཡིན་ན་གཏུམ་མོ་མེ་དྲོད་ལ་སོགས་པ་བསྒོམས་ན་དེ་ཡང་ད་ལྟ་གི་ང་ཚོ་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་དེ་ང་ཚོ་ད་དངོས་མཐོང་ལག་ཏུ་འདི་འདྲ་ཆགས་འདུག་ར། དེ་འདྲ་ཅིག་རེད་ཤག་ད་ང་ཚོ་ད་ལྟ་གི་དེ་སྐོར་དེ་ད་ལྟ་ང་ཚོ་ཚན་རིག་ནང་ད་ཚགས་ཤོག་ནང་འཛམ་གླིང་སྤེལ་ས་དེ་འདྲ་ཅིག་རེད། རེད་རེད། ཡ་ཡ། ཨ་ནི་རྒན་ལགས་དེ་རིང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལྟ་གི་ད་ལྟ་རྒན་གྱི་ག་ད་ང་ད་ཨ་ནི་དེ་འདྲའི་དྲི་བ་ཁར་ས་ལ་ད་སྐད་ཆ་བཤད་གོ་སྐབས་ཅིག་གནང་བ་ད་ཐུགས་རྗེ་ཆེ་གནང་ཞུ་བ་དང་། ཨ་ནི་རྣམ་པ་ཚོ་ཡ་ད་རྒྱབ་སྐྱོར་ན་ག་ས་ཞུ་ཡོད་པ་ཡིན་ན་ཨ་ནི་མུ་མཐུད་དུ་ཁོང་གིས་ད་ལྟ་གི་ད་ཨ་ནི་ཁར་སོང་དུས་ལས་གཞི་འདི་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ། ཁོང་འདྲ་ཅིག་ཡིན་པ་ན་ད་འདི་ཆ་ལ་ཡ་ད་བོད་ཕྱི་ནང་ག་རེ་ཡིན་པ་ཡིན་ན་ཡང་ད་ཨ་ནི་བོད་ཡིག་ཁར་ས་ན་ད་རིག་གནས་ལ་སོགས་པ་རིག་གཞུང་དང་ཁར་སློབ་ཁྲིད་བྱེད་ལ་སོགས་པ་དང་ད་ག་ནང་བཞིན་གྱི་འདི་འདྲ་ཅིག་ནི་ཨ་ནི་ད་ལས་རིམ་རྒྱ་ཆེན་པོ་ཅིག་འགོ་བཙུགས་བསྡད་ཀྱི་འདུག་རྣམ་པ་ཚོ་ལ་ཡང་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ། དེ་ཡག་པོ་འདུག་དངོས་གནས་ད་ཅིག་རྒྱབ་སྐྱོར་རེད། ཐུགས་རྗེ་གནང་། ད་ཡག་པོ་ཐུགས་རྗེ་གནང་། རྒྱ་ཆེན་པོ་ལབ་ན་ད་དེ་འདྲའི་འདྲ་བོ་བྱས་ད། ད་ཨ་ནི་ཅིག་འགྲོ་ཡ་རེད་ར། ཕན་ཐོགས་བྱས་ན་དྲན་གྱི་ཡོད། ཏག་ཏག་ཅིག་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཡ་ཡ། ཡིན་དེ་ཡིན།